Guys, welcome back. ག་ནས་ཚང་མ་བདེ་བོ། ད་ངས་མི་འདི་ཆོབ་དང་སྦྲགས་ནས་སྐད་ཆ་ངོ་བཤད་ཡ། སྐད་ཆ་ངོ་བཤད་ཡིན། ཨ་ནི་མགོ་ཚོས་མཁན་གཅིག་གིས་སྐད་ཆ་མགོ་ཚོས་རེད། ད་ད་རང་རེད་ཡ། མགོ་མ་ཚོས་མཁན་གཅིག་གིས་རང་ཡ་དེ་དེ་རེད། ད་ཁྱད་ཡ་མ་རེད། སོ་སོ་བདེ་བ་རེད། ངས་ལབ་ས་སོ་སོ་བདེ་བ་རེད། ཁ་ཤས་ཤིག་རེད། ཨ་ནི་འདི་ནང་ལོགས་ངེད་ཀྱི་ད་ཀོ་མེན་ནང་ལོགས་ལ། མི་ཁ་ཤས་ཤིག་ཡང་ཁ་ཤས་ད་ཧ་གོ་ད་སྣང་བ་འགྲོ་མ་འགྲོ་ཡོང་གི་ར། ད་ངེད་ཀྱི་བི་ཌིའོ་ནང་ལབ་ཡོད་འགྲོ་རེད། ད་ཁ་ཤས་ཀྱིས་ང་སྤྱི་ཚོགས་དྲ་རྒྱ་ནང་ཐོན་ཚར་དུས་ཚང་མས་ང་ལ་བརྒྱ་ཆ་100་སྣང་བ་འགྲོ་ཡ་འདྲ་ཡོད་མ་རེད། ད་རེད་མ་རེད། ཁ་ཤས་སྣང་བ་འགྲོ་རེད། ཁ་ཤས་ཀྱིས་སྣང་བ་འགྲོ་མ་རེད། ཡང་ཁ་ཤས་ཀྱིས་སྐད་ཆ་ག་རེ་བརྗོད་གཞི་བརྗོད་ར་འདི་སྣང་བ་འགྲོ་མ་རེད། ཁ་ཤས་ཀྱིས་ཡང་བརྗོད་གཞི་འདི་ཨོ་འདི་བརྗོད་གཞི་ཡག་པོ་འདུག་ལབ་ཡ་མི་ད་ག་ལབ་རེད། བི་ཌིའོ་གཅིག་ཐེངས་མ་གཅིག་བཏང་འགྲོ་བྱ་ངེས་ཡོད་རེད། ཁ་ཤས་ཡང་ཨོ་བརྗོད་གཞི་ཡང་སྣང་བ་འགྲོ། ཨ་ནི་མི་ཡང་སྣང་བ་འགྲོ། ད་སུ་ཡིན་ནས་ཡ་ང་ཡང་སྣང་ག་རེ་སྣང་བ་འགྲོ་ནས་བསྡད་མཁན་ཡོད་རེད། ག་རེ་ནས་ཡོད་རེད། ད་འདི་ཡང་ད་སྤྱི་ཚོགས་དྲ་རྒྱའི་འགྲོ་སྟངས་རེད་བ། སྣང་བ་འགྲོ་མ་འགྲོ་ཡོང་གི་རེད། ད་འདི་འོང་འདི་ངས་ལབ་ཀྱི་འགྲོ་རེད། འདི་ནང་ལོགས་ལ་ཡིན་ནས་ཁ་ཤས་ཀྱིས་ཇེ་ནུ་ཝིན་ལི་ད་དངོས་གནས་ཁོ་ར་ཡ་ག་ལབ་རེད། ཏིས་གོ་ནོར་ཐེབས་ཡིན་ས་རེད་བ། ཁ་ཤས་ཅིག་ངེད་ཀྱི་ལབ་རྒྱུ་ཚོ་ཏིས་གོ་ནོར་ཐེབས་ཡིན་ས་རེད་བ། འོང་འདི་ཚོ་ལ་ག་ལན་ལབ་ན་གལ་གོ་ཇོ་མ་རེད། ད་ངས་འདི་བི་ཌིའོ་ནང་ལ་བི་ཌིའོ་འདི་ནང་ལ་འགྲེལ་བཤད་རྒྱག་རེད་ད། ཨོ་ཀེ། ཁ་ཅིག་ནས་ཞལ་འདེབས་སྐོར་ལ་རེད། ད་ངས་འདི་སྐད་ཆ་ཡོད་ན་ར་མ་རེད། Just move on, man. གོ་ཚོད་ཟེར། གོ་མ་ཚོད་ན་just move on. ངས་སྐད་ཆ་ལབ་ས་སྐད་ཆ་བཟོ་འགྲོ་རེད། གོ་ཚོད་ཟེར། སྐད་ཆ་ཡང་འདྲ་ལང་གི་ར། ཡང་འགྲོ་མ་འགྲོ་རེད། གོ་ཚོད་ཟེར། འཛམ་གླིང་གི་འགྲོ་སྟངས་ལ་ད་སུ་མོ་སུ་ཡ་ག་ཚོད་ལེན་ན། They fall down. Then you get back up again. Then you go down again. Then you get back up again. འོ་འདི་རང་རེད་ད། རྟག་པར་ཡར་སླེབས་ནས་ཡར་འགྲོ་བསྡད་ཡོད་མ་རེད་ད། མར་བབས་ཀྱི་རེད། ཡ་དཀའ་ལས་བརྒྱབ་ནས་ཡར་འཛེག་ཡོད་རེད། ཡར་ལ་སླེབས་ཚར་ཡིན་རུང་ཡང་བསྡད་ཡ་ཡོད་ཁག་པོ་རེད། གང་ལ་ཡང་མར་བབས་ཀྱི་རེད། འོ་འགྲོ་རེད། ད་གང་ལྟར་བི་ཌིའོ་ནང་འགྲེལ་བཤད་གང་ཚ་རྒྱག་ཡིན། ད་སྤྱིར་བཏང་ནས་ཨབ་ཌེཊ་ག་རེ་སྤྲད་འོང་བསམ་ཟེར་ན། ང་ད་ལྟ་མིན་ཏེ་མོན་གྷོ་སླེབས་ཡོད་ར། མོན་གྷོ་ད་ངའི་second home. ཧའོ་ས་ངའི་second home ག་རེ་མོན་གྷོ། ག་བ་འགྲོ་ནས་ལས་བྱ། ས་ཆ་ག་ལ་ས་ག་ལ་ནས་མོན་གྷོ་ལས་བྱ། སྤྱིར་བཏང་རྩེད་མོ་ཟེར་ཡིན་ན་ང་མོན་གྷོ་སླེབས་ཡོད་ར། མོན་གྷོ་ལ་ང་རང་ལས་ཀ་བྱས་ལས་ཀ་དོན་དག་སླེབས་ཡོད། ཁ་སང་སླེབས་པ་ནས་བྱས་ནས་ཆར་པ་རྒྱག་ཡོད་འགོ་ཚུགས་སོང་ཡ། ང་དང་པོ་སླེབས་པ་ཡ། ཨ་ནི་ཅ་ལག་ཚོ་བཞག་འགྲོ་ཕྱིན་པ། གློག་མི་འདུག་ད་གའིས། གློག་མི་འདུག་ད་ཡ། གློག་ཤི་ད་གློག་ཅིག་མི་འདུག་ཁྱོན་ནས་མི་འདུག་ཁྱོན་ནས་མི་འདུག་གློག་འདི་ག་མོན་གྷོ་ཆར་པ་ཤུགས་རྒྱག་དེ་ཤ། ང་ཚོ་ད་འདྲ་བོ་རེ་ཞིག་ནས་དེ་ལ་དེ་ཞིག་ཧ་མ་སོང་། འདྲ་བོ་རེ་ཞིག་ནས་ཆར་པ་དེ་ལ་རྒྱག་དེ་ཤ་ད་ད་ཡ་ད་ཡ། ཨ་ནི་དེ་དེ་སུའི་ཕྱི་ལོགས་ལྟ་ན་དེ་དེ་མཐོང་ཡོད་ཀྱི་རེད། ས་དེ་དེ་ལེ་མ་ལེ་ཉར་ད། རུམ་ཊུར་ལ་ནས་ནོ་ཟེར་ད་དེ་སི་ལོ་ལི་ར་རུམ་ཊུར་བྱེད་འོ་ཉེ། ཨ་ནི་ང་དེ་རྒན་བཟོད་པ་ཐུག་ས། རྒན་བཟོད་པ་སྐད་ཆ་རོ་དེ་བཤད་པ། མེ་ཀུ་པི་སྐྱེ་དེ་མོན་གྷོ། གཅིག་པ་རེད་ཤི། མེ་ཀུ་པི་དང་མོན་གྷོ་གཅིག་པ་རེད་ཤི། གཅིག་པ་རེད་གཉིས་པ་རེད། ཁྱད་མི་འདུག་གཅིག་པ་རེད་ཤི། མོན་གྷོ་ངའི་ནང་གཉིས་པ་ར་ཡ་རེད་ཤི་ད། ནི་ང་རྒན་བཟོད་པ་ཐུག་ར་ནི་ད་རེད་ཤི་ད་ཁྱད་མི་འདུག་རྒན་བཟོད་པ་ཁ་ཅིག་དེ་ད་ལ་ད། ད་བྱས་ཅི་མི་འདུག་ནི། དེ་གལ་ཆེ་ཐུག་ལོ་ཡང་དེ། རོགས་པ་འདྲ་བོ་ཅིག་རག་སོང་། དེ་འདྲའི་རོགས་པ་ཡོད་མ་རེད། གཞན་པ་སྟོང་པ་རེད། སྟོང་པ་རེད་ད་ཅི། རྒན་བཟོད་པ་ཉི་མ་འདི་ང་ཚོ་ཁྱད་པར་ཁྲིད་པ་ཟེར་ར། ཁྱེད་ཚོས་ཁུ་སིམ་སིམ་འགྲོ་ད་ཡ། ཁུ་སིམ་སིམ་འགྲོ་ཡ་མ་ར། གཞན་ལ་པར་ཊི་བཏང་ཡ་དེ་ཚོ་གཞན་ལ་མ་གཏོགས་ཧ་གོ་ཡ་མ་རེད་ད་ང་ལ། རྒན་བཟོད་པ་གི་མཐོང་ཡ་མ་རེད་མི་འདུག་ཨ་ནི། ཧ་གོ་ཡ་ང་དེ་དུས་དེ་ལས་ཀ་དེ་ལ་མི་འདུག་རྒན་བཟོད་པ་དེ་ལ་མི་འདུག་ཨ། རྒན་བཟོད་པ་ནམ་གི་སྒང་ལི་ཡ་ཡ། ཨ་ཙི་སྒང་ལ་ལི་ཡ་རྒན་བཟོད་པ་ནམ་གི། ང་ད་ང་ཕ་ན་ལས་ཀ་བྱེད་དེ། ཨ་ནི། ལས་ཀ་བྱེད་དེ་ར་ནི་ཁྱེད་ཚོ་དེ་ཕར་ང་པར་ཊི་བཏང་། ཁུ་སིམ་སིམ་པར་ཊི་བཏང་འགྲོ་དང་། ཨ་ཧོ་ཤེ་ལ། རྒན་བཟོད་པ་ཁ་སང་ང་ཚོ་འགྲོ་དུས་ཁུ་སིམ་སིམ་པར་ཊི་བཏང་སོང་ལབ་བྱུང་ཡ། དེ་ང་སྐྱིད་པོ་བྱུང་མ་སོང་ན་ཡ་ཨ་ནི། ད་ལྟ་འགྲོ་དུས་གོ་དོ་ག་ར། པར་ཊི་ཡག་པོ་མུན་ལའིཊ་ནས་ཡོད་མ་ར། མུན་ལའིཊ་ནས་མེད་ད། མུན་ལའིཊ་མ་ར། ཡོད་མ་ར་འགྲོ་ས་རེད་མུན་ལའིཊ། འགྲོ་ས་རེད། ཨོ། མུན་ལའིཊ་འགྲོ་ས་རེད་མེད་ད། མུན་ལའིཊ་ཁ་སང་བུ་ཐོན་དོ་ཡ་ཤ་ནང་ལ་ནི། ད་ང་ཚོ་ཁ་སང་མུན་ལའིཊ་བི་ར་ནི་ཟ་ར་ད་གི་ག་བ་དེ་དུས་ད་སྟབས་ཡག་ནས་མི་འདུག་ཡ། ང་ཚོ་ཁ་སང་པར་ཊི་བཏང་དེ། མུན་ལའིཊ་ག་ཅིག་དེར་ད་གི། དེ་བྱས་ན་ང་ད་རིང་སྟོང་པ་ར་ཟ་ཡ། ད་རིང་སྟོང་པ་ར་དེ་ང་ཚོ་གི་ད་ང་ཚོ་གི་ལས་རོགས་ཡོད་ར། རོགས་པ་མཉམ་དུ་བྱེད་མཁན་ཐུབ་བསྟན་ཡོད་རེད། ཁོ་ནད་པ་ཆགས་ཡ་ཆོག་ཁོ་དང་པོ་མཚན་ལ་ནད་པ་ཆགས་དང་ང་ད་ཧ་གོ་མ་སོང་། ཨ་ནི་ཁོ་ཚོ་གི་དེ་DTR སྨན་ཁང་ཞིག་ལ་ཞིག་འདུག་ར། དེ་ལ་མོན་གྷོ་ལ་ཡ་ཀེམ་གསུམ་པ་ནས་ཡར་སུ་འགྲོ། འོན་ཏེ་ཁོ་ཚོ་སྐད་དང་ཨ་ནི་ད་ད་རིང་ཞོགས་ང་ཚོ་ཁོ་ཐུག་ག་འགྲོ་ཡིན་པ་ཡ། Alright guys, welcome back. དགེ་འདུན་ཀེམ་ར་མེན་ད་རིང་། འགྲོ་འགྲོ་འགྲོ། དགེ་འདུན་ག་རེ་འགྲེལ་བཤད་རྒྱབ་དང་། ག་རེ་འགྲེལ་བཤད་རྒྱབ། DTR སྨན་ཁང་ལ། འདི་ལ་ཀེམ་ར་ན་ལ་ད་ཡར། ངེད་ཀྱི་བྷ་ར་དར་ཅིག་ད་གོ་མིན་ཅེ་ཏེ་ད། ཡོད་མྱང་ད་ཡ་ཡོད་མྱང་ཞིག་ད་ད་རིང་ད་ཐུག་ཅིག་བྱས། ཨ་ནི་འདི་སྒང་ལ་མཉམ་དུ་ཡ། ཁ་སང་བི་ཌིའོ་ནང་ལ་དྲི་བ་མང་པོ་ཞིག་འདུག་ཁ་ཤས་གོ་ནོར་མང་པོ་ཐེབས་ཤག་ཡ། འདི་ཚོ་ལ་ལན་རྒྱག་ཡིན་ན་ལོ། འདི་ཚོ་ལ་ལན་ད་ལན་ཐུང་ཐུང་ཞིག་རྒྱག་ཡིན་ན་ལོ། འོ་འདི་འདི་བྱས་ནས་གི་དང་པོ་ང་ཚོ་ག་རེ་འགྲོ་ལྟ་རོགས། Okay, let's go. Let's go. མོན་གྷོ་གི་བེསི་ཊི་ག་རེ་གི་ལམ་ཁ་འདིར་ད་ལམ་ཁ་འདི་བེསི་ཊི། འདི་ལམ་ཁ། Alright guys, ད་ད་ལྟ་དེ་སྨན་ཁང་། DTR། DTR སྨན་ཁང་སླེབས་པ་ཡ། ཨ་ནི་སྨན་ཁང་ད་ཨེ་འགྲོ་ཤེས་ཏེ། ངོ་ད། ད་དེ་དེ་ཁ་ཆེ་ན་ཁ་ཐང་དེ་ག་ས་ཁ་ལག་དེ་མང་པོ་དེ་ཟ་ར། མི་ཆ་ར་དེ་ཕུཌ་པོའི་ཛན་ཆགས་ཤག་ཨོ། དེ་ཆགས་རེད། ཨ་ནི་ད་འདི་འདྲ་རེད་ནི་དེ་ཨ་ནི་འདི་གང་ལ་གངས་ཅན་ལུང་པ་ཆགས་ཀྱི་ལ་དེ་རྩེད་མོ་རྩེ་ར། ཨ་ལེ་ཨོ། དེ་བཞིན་རྒྱུ་རུ་མོ་དེ་རེད་ལ་གངས་ཅན་ལྗོངས་མ་ཡིན་ཡ། དེ་བཞིན་ནས་ད་ག་ལ་ད་འདི་དང་ད་དེ་གཉིས་མཉམ་དུ་དེ་བཞིན་ནས་ཡ་ནི་ད་ཉེས་པ་ཆགས་རེད་ད་ཕོ་ཡ། ཨ་ལེ། དེ་བྱས་ནས་མ་གཞི་ཆུ་ཚོད་8་ཆགས་སོང་དུ་ཊེ་བལ་ཊེ་ནིས་ནི་རྩེ་འདི་དང་། རྩེ་ནས་ག་ལ་མ་གང་ད་ མ་གང་ད། ང་ཚོ་འགྲོ་ས། དེ་ནས་ཚུར་ལས་ཧ་འདོད་ཁྱོད་རྩེ་འདི་དང་། ཨ་རྩེ་རེད། ཝ་བ་རེ། Oh my god, man. ད་གང་ད་ད་རིང་ཡག་པོ་དཔེ་དྲག་ཤག་ཨ་ནི། That's good news མ་རེད། ད་རིང་ལིའུ་འདི་ཤེས་ལ་ཟེར། བྷ་ལཌ་ཊེ་སི་ཊི་ད་ཕ་ཆེ་ཉིན་མོ་དེ་ད་དེ་ནས་དུ་ཐོན་འགྲོ་ཞིག་ཉིན་མོ་བཏང་གི་ལ་ཟེར། བཏང་ཡིན་ཟེར། ཨ་ལ། ད་ཁྲག་དང་བཙོག་པོ་དེ་ཆེག་བྱས་སོང་། ཨ་ནི་དགོང་དག་ཁ་ལག་ཟ་ལེན་པས། ཟ་བ་རེད་ན། ཨ་ནི་ཉིན་མོ་ལ་ཞོགས་ཀས་གཉིས་ཀ་ཟ་རྒྱུ་རེད། Oh shit. ད་རིང་ཉིན་གུང་དང་ཞོགས་ཀས་དང་ཁ་ལག་ཁེ་བོ་ཟ་མི་འདུག་ཡིན་ཅེ། Anyways, ད་མདོར་བསྡུས་ཁ་ཅིག་རག་གི་ད་འོང་ཚོ་ཁ་ལག་ཟ་ས་རྩེད་མོ་རྩེ་ཡིན་པ་དགོང་དག་ཡ་བེད་མིན་ཊོན་རྩེ་ས་བེད་མིན་ཊོན་རྩེ་དེ་ཡིན་པ། ཨ་ནི་ཆར་པ་སིབ་སིབ་རྒྱག་དེ་ར། ཆར་པ་སིབ་སིབ་རྒྱག་དེ་ཧ་དེ་རྩེ་དེ་རྩེ་དེ་རྩེ་དེ་ར། ཨ་ནི་ང་ཚོ་ད་འགྲོ་ཡིན་པ་ཐུབ་བསྟན་དང་ཧུ་ཚོ་ཧ་དེ་ཏིས་རྩེ་དེ་ད་ཁོ་ཏིས་ལོན་པ་འགྲོ་ཆ། ཨ་ནི་དེ་བྱས་ནས་ཡ། ག་རེ་ཀེ་རམ་བོར་ཌི་དང་ནི་ཊེ་བལ་ཊེ་ནིས་རྩེ་ས་ཡོད་ཧོ་ནང་ལོགས་ལ་ཡ། ནང་འོང་དེ་ལ་རྩེ་དེ་བྱ། དེ་གང་ཅི་དེ་ལོན་པ་བོར་ཁྱོན། ཨ་ནི་ཏིས་ད་ཆར་གྲོད་ཁོག་འགྲོ་ཏིས་ནང་འོང་བདེ་བོ་མ་བྱུང་། ཨ་ནི་ཚ་གྲང་འགྲོ་ཐེངས་ཟེར་ཏིས་ཡ། ཨ་ནི་ཕུཌ་དེ་ག་ལ་བོར་ད་འཁྲུག་ཡིན་ཟེར་ཏིས་ནང་ལོགས་ལ། ཨ་ནི་འོང་དེ་དགོང་དག་ཆུ་ཚོད་དང་པོ་12་ཟེར་ར། 11 12། མ་རེད། ཨོ་དགུ་པ་དེ་མ་རེད། ཨ་ལེ་དགུ་པ་ཆོ། ཨོ་དགུ་པ་དེ་མ་རེད། དགུ་པ་ཆོ་དེ་སྨན་ཁང་ཁྱི་ལས་ད། དགེ་འདུན་དང་རིན་ཆེན་ཁྱི་ལས་ད། ད་ང་ཚོ་སྨན་ཁང་བསྡད་དེ་ཨ་ད། སྨན་ཁང་ཡག་པོ་དེ། ལས་ཀ་བྱེད་ཀྱི་འདུག་ཡ། ནར་སི་དང་ཌོག་ཊར་ཧ་འདྲ་དང་། ནར་སི་དང་ཌོག་ཊར་དེ་ཡག་པོ་འདུག་ཨོ། ཅིག་ཡོད། ནད་པ་ལ་ཅིག་ལྟ་སྟངས་ཅིག་ཡོད་ར། ཡག་པོ་ཤོད་ཅིག་འདུག་སྐད་ཆ་དང་། Nice. ནར་སི་དང་ཌོག་ཊར་དཔེ་ཡག་པོ་འདུག་ས་འདི། Thank you guys ཚང་མ་ཡ། ལྟ་ཡོད་ན་ལྟ་ཡི་མེད་ན་thank you, okay. མོན་གྷོ་གི་DTR Hospital། ཧ་ས་ད་ནད་པ་ཆ་ན་དེ་ཉལ་ར་ད་དེ། དེ་ལེ་དར་བས་ཅིག་འཐེན་ཤི་ད་འདི་གང་ལ། ཅ་ད་ཤི་ཏིང་ང་ཡ་ཉི་མ་ཉལ་ཡིན་པ་ཀོ་བིད་ན་དུས། དེ་སྦེལ་ཀོབ་ལ་ཉལ་ཡིན་པ་ཡ། སྨན་ཁང་སྐུ་ཤལ་རྒྱ་གར་སྨན་ཁང་ལ། སྨན་ཁང་བསྡད་དུས་ད་སྨན་ཁང་སྟོང་པ་རེད་ད་ཁྱེད་བྱས་མི་འདུག་སྨན་ཁང་ནང་ལ་བེད་གང་ལ་ནད་པ་མེད་ས་རེད་ད། མོན་གྷོ་དཔེ་ཡག་པོ་ནད་པ་མང་པོ་མེད་ན། འཕྲོད་བསྟེན་ཡག་པོ་ཡོད་ད། འཕྲོད་བསྟེན་ཡག་པོ་ཡོད་ད་ཡིན་ས་རེད་ད། དེ་ང་ལ། སོ་སོ་བསྡད་དེ་ད་སྨན་ཁང་ནང་ཅོག་འགྲོ་ལངས་ན་མི་དེ་སྐྱིད་པོ་ཡིན་གི་ར། འོ་འདི། So we are having fun, man. That's it. ཁོ་ཇོག་མང་པོ་བླངས་འདུག་ར་དགོང་དག་ཇོག་མང་པོ་བླངས་ཤག་དང་པོ་ད་དངོས་གནས་ཇོག་མང་པོ་བླངས་ཤག་ཡིན་ནའི་དགེ་འདུན་ལ་རྩིས་བྱེད་མི་འདུག་ཡ། ཀེམ་ར་ནང་ཐོན་རྩིས་བྱེད་མི་འདུག་ཡིན་ནའི་ང་ཐོན་བྱས་ཨུ་ཚུགས་ཀྱིས་ཐོན་བྱས་ཡིན་པ། ག་ལེ་ཡ་ཐོན་ཡོད་ར་ཧོམ་རུ་ད། དང་པོ་ཁོ་ད་ཡན་ཁོ་གྲོད་ཁོག་སྡུག་ཅག་ཡོད་ན་ད་ཡ། ཨ་ནི་ནར་སི་གིས་ཁབ་རྒྱག་གླུ་ཀོས་དང་ཚང་མ་བྱེད་ད། འོ་འདི་མ་ཆགས་ངེས་ནི་རེད། མིག་མཐོང་ངེས་ནི་རེད། རྗེས་ལ་རེད། ལས་དུས་ཁོ་ར་རེད། མ་རེད། གླུ་ཀོས་བཏང་ཤེས་མེད་སྐབས་རེད་དེ། ཨ་ལས་གླུ་ཀོས་བཏང་ཤེས་གོ་ད་ཡི་གེ་ད་དེ་ལ་ཝོལ་ཧར་ཌེ་ད་ཨ་ནི་འདི་ག་བོད་ཡིག་ང་ཚོ་མང་པོ་ཁྲིད་ད། སྤྱི་ཟླ་9་པ་ཚེས་མང་པོ་ཁྲིད་ད་ཡ། འོ་འདི་ཁོ་མཐོང་མི་འདུག་ལབ་བཞག་ཡ། ཁོ་ནར་སི་ང་མིག་མཐོང་མི་འདུག་ལབ་བཞག་འོ་དེ་བས། ནར་སི་གི་ཁ་ལ་དེ་ག་ལ་རེད། ནར་སི་ཁ་ལ། དང་པོ་ཁྱེད་གྲོད་ཁོག་དེ་དྲག་པ་ཅིག་མིག་སང་ཉིན་ལྟ་བ་ལབ་བཞག་དང་པོ་ཁྱེད་གྲོད་ཁོག་དྲག་པ་ཅིག་མིག་རྗེས་ནས་ལྟ་བ་ལབ་བཞག་གྲོད་ཁོག་ལ་ཁབ་གཉིས་གསུམ་སྐོར་རྒྱག་ར་འདི་ཁོ་དྲག་རྗེས་ནས་ཁོ་ད། མ་སྟོན་དོ། ད། ཝོ་མིཊ་བྱེད་ད་ད་ཚིག་ཇི་ལྟར་ཝོ་མིཊ་ད་བོད་པའི་ནང་ཚིག་ཁྱད་མཚར་ཞིག་འདུག་ར། སྐྱུག་དོ་ད། ཨ་ཁོ་ཏིས་ད་བདེ་བོ་ཆགས་ཤག་ད་གང་གྲོད་ནང་ལ། གད་སྙིགས་མང་པོ་ཆགས་ཡོད་ཤག Solid food། ནི་གང་ལ་ལི་ཀུའིཌ་ཀྲ་མ་ན་མིག་སི་ཆར་ར། Combination of ཨ་ནི་ཆར་པ་རྒྱབ་རློན་པ་ཆགས་ད་འོ་འདི་བྱས་ཤག་ད། ཡིན་ནའི་ད་ང་ད་ཁོ་ཐོན་འགྲོ་ཡོད་ད། ཐོན་འགྲོ་ཡོད་ད། འཕྲོད་བསྟེན་ཡག་པོ་ཐོན་ནས་འཕྲོད་བསྟེན་ཡག་པོ་ད་ཀ་དེ་ལ་པེ་ཤ་སྤྲད་ལེན་པ། དེ་འདྲ་བྱས་ནས་དགེ་འདུན། སྒོར་མོ་ཟེར་དགེ་འདུན། སྒོར་མོ་གཉིས། ཤོད་ཤོད་ཤོད་ཡོད་གོ་ན་ཤོད་ཡོད་གོ་ན་ཧང་ས། ཨི་མིན་ནི་ག་ནི། མ་སོང་ངོ་། ཤོད་ཡ། ཤོད་གོ་ན་རིང་ལ་ཤོད་གོ་ན། Finally, man. དེ་ལ་མི་འདྲ། ཡང་མ་ཡང་མ་ཡོད་རྒྱུག་རྒྱུག་དེ་གི། ཧང་མ་སྟོ། ཡང་མ་ཡང་མ་ཡོད་འགྲོ་རྒྱུག་ཧམ་ཡིན་གྱི་ར་ད་ཡིན་འདྲ་འགྲོ་ད་ཡིན་འགྲོ་ཡིན་གྱི་ར་ར། ཧང་མ་སྟོ། ད་འགྲོ་ད་ཅི་ཡིན་འགྲོ། འགྲོ་གི། ཆར་པ་རྒྱག་དེ་ཤ། ཆར་པ་ཆེ་ཅི་མི་འདུག་ཧོ་འདི། But emergency ངས་ཇ་ཀེཊ་ཁྱེར་ལེན་པ། སྨན་ཁང་ཚུར་ཤོག་དེ་བར་ཨ་ནི་དགོན་པ་ག་ཅིག་ཟ་ཁང་འདུག་ཨ་ནི་འོང་དེ་ལ་ཟ་བ་ལེན་པ་ཁ་ཅིག་ལ་ན་ད། ཁ་ལག་ད་རྗེས་ཟིན་མེད་མ་རེད་ཤག་ད། ཨ་ནི་འདི་ག་ལ་ང་ཚོ་གི་ཁ་ལག་ནད་པ་ལ་ཡང་ཁ་ལག་ནད་པ་ལ་ཁ་ལག་དམིགས་བསལ་མི་འདུག་ད་ཐུག་པ་བཏུང་ཡ་ལ་ཤག་ད་བེསི་ཊི། འདི་རྗེས་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་མང་པོ་ཞིག་འདུག་ ཨ་འདི་ཁོ་ཁོ་རང་བྱས་ད་ལྟ་ལ་སེམས་པ་ཚང་མ། ཨ་ནི་ཉལ་མ་ཉལ་ཁོ་རང་འདོད་པ་མ་རེད། ད་ལྟ་ཁོ་ཉལ་མ་ཉལ་ན་ཉལ་རེད། རེད་མ། ཨ་རྒན་འདི། ཧའོ་ཙ་ཐུབ་ཚེ། ཨོ་ཁྱོད་ད། སྤྱིར་བཏང་ནས་སྐུ་ཞབས་ལགས་དེ་ཚོ་ད་ཧ་མ་སྐུ་ཞབས་ལགས་དེ་ཚོ་ཁྱོད་བདེ་བ་གཅིག་པོ་མ་རེད། སེ་ར་བདེ་བ་ལ་རེད། ཨེ་ནར་ཇི་ཌྲིང་དང་ད་ཀོག་དང་པེབ་སི་ན་ཡིན་པ་ར། ཨེ་ནར་ཇི་ཌྲིང་དང་དེ་འདྲ་ཡོད་འགྲིག་གི་འདུག་ཡ་ཚོང་ཁང་དེ་ཚོ་ན། ང་མང་པོ་མཐོང་ཟེར། མ་རེཌ་བུལ་མོན་སི་ཊར། ག་རེ་ཡིན་ནའི་དེ་ཚོ་ཞེ་དྲག་མང་པོ་བཏོན་ཡ་ད་མེད་པ་ཧ་གོ་གི་རེད་ད། ཡིན་ནའི་ད་སོ་སོ་བསམ་ན་ནི་དེ་ག་ཚོད་ཉུང་བཏང་ཐུབ་ན་ཡག་ཤོས་རེད་ད། ད་ཐུབ་བསྟན་རོ་ནི་བཏོན་ཡ་ཡོད་རེད་མ་རེད་ད། ད་རིང་ནས་ཁོ་བཏོན་ཡ་མེད་ལ་ཟེར་ཡ། འདི་རྒྱལ་པོ་ཤེས་རེད་ད། ཁོ་ཚོས་བཏོན་ཡ་མ་རེད་ད་རིང་ད་རིང་ནས། ནོ་བཏོན་ཡ་མེད་ལ་ཟེར་གོ། ཨོ་ཀེ་ད་ད་རིང་ནས་ཁོ་བཏོན་ཡ་མ་རེད། ད་ཐུག་པ་ཞིག་བཏུང་ར་དེ་ག་ན་ན་མི་ཤི་གྲང་མོ་ད། ཨ་ནི་ཁ་ཐུག་ན་ར་འདི་བྱས་ལ་ཨོ་ཀེ། ཆར་པ་ཆེ་ཆར་པ་ཏིས་ཆེ་བ་ད་ག་ན་ཆར་པ་ཏིས་ཞིག་ཆེ་འདུག་ཡ། སྐར་མ་5་ཆེ་འདུག་ད་དེ་ནས་ཆེ་མི་འདུག་ཡང་རྒྱལ་འདུག So that's it, guys. འདི་ཨ་ནི་དགོན་པ་ཅིག་ཟ་ཁང་ན་སུ་ཆེ་མི་གཏོང་གཏོང་ཉར། འོ་ད་དེ་ཁ་ལག་ལས་ས་གྲོང་ན། ཤོ་མེན་གཅིག་བྱས། ཝེཇ་ཐུག་པ། ཨ་ནི་མོག་ཐུག་སྐེ་རགས་ཞུ་ཡོད་ལ་ག་ནས་གན་དེ། ཞིམ་པོ་དེ། མོག་ཐུག་ཡ་མོག་མོག་ནང་ལོགས་ལ་མོག་མོག་སྦྱོར་ར་ཡོད་ཆུང་ཆུང་དེ་ཡ། ཨ་ནི་ཁྱེད་མ་བྲོ་བ་ཞིག་ད་གྲོད་ཁོག་ཡོད་ལྟོགས་ཡ་བྱོ་ཡ། སྨན་ཁང་ལ་ང་ཚོ་ད་ནད་པ་ཐུག་པ་སླེབས་ད། ཡོད་ཤི་ན་ལས་ཀ་ཡོང་ངོ་ཨ། ལས་ཀ་ཡོང་དུ་ཀུ་རེ་བྱོ་ཡ་ལས་ཀ་ཡོང་ངོ་ཆ་སི་གི། ལས་ཀ་རྫུན་མ་རེ་ཡོང་ངོ་དེ། ནད་པ་གཅིག་པོ་ཡིན་ན་ད་གར་སུས་བྱེད་ཡོད་ན་རོ་བསམ་ཡ་བྱོ་ཡ། ཡིན་ནོ་ར། ནད་པ་གཅིག་པོ་ཡིན་ད་སུས་བྱེད་ཡོད་ན་བསམ་ཡ་རོ་རེ་ཤི་ད་ཡིན་ན་གལ་ཡ་མ་རེད་ད། ག་ཅི་དེ་གས། སྣུམ་ས་ཡ་ཐག་རིང་པོ་ད་ཡ་ཆོ་ད་དེ། ཡ་ང་ཚོ་རིན་ཆེན་ལ་སྣུམ་འདི། རིན་ཆེན་དང་པོ་རོགས་པ་ད་འོ་ཆེ་ད། རོགས་པ་མ་བྱེད་ན་གལ་ཡ་མ་རེད་ད། རོགས་པ་མ་བྱེད་ན་གལ་ཡ་མ་རེད་ད། སྣུམ་བླུགས་ད་ཡ་ད། ག་ཚོད་འདུག་ཡོད་འདི། 240། 240། གཉིས་ལ། གཉིས་ལ་240། ཆར་པ་གིས་ད་གཞན་པ་ད་འགྲོ་ས་རེད་ཡ། ཆུ་ད་འགྲིག་ཤག It's all right. 2 liters down the drain. Crazy. ཡ་འགྲོ་ད། དེ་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 དེ། Guys, ད་དེ་ད་ཡིན་ཁོ་ལ་དེ་ཅོ་མིན་ཟ་ཟ་ཡ། ཤག་ལ་སུ་རྒྱག་ན་རུ་ད་ཁྱེད་ཚ་ཞེ་དྲག་གྲོགས་སོང་ས་ནི་རའུན་ཊུ་ལེན་པ་ཡིན་མ་ཤེས་ཁ་ན་ན་ད། ཕྱི་ལོ་ནི་ཆར་པ་རྒྱག་དེ་ཤི་ར་ཐེངས་གསུམ་པ་ལ་འདི་ཟ་ཁང་མིང་ག་རེ། ཟ་ཁང་མིང་ཧ་མ་རེད། ཟ་ཁང་ཉི་མ་ད་འདི་ངོ་སྐད་གྲགས་ཆེན་པོ་ཞིག་རེད། ཟ་མ་ཟ་མ་ཟ་མ་ཟ་ཁང་། ཙོང་འདི་ཟ་ཁང་མིང་ག་ཐུག་པ་ཞིག་ད་འདི་མང་པོ་ཟ་ཡོད་མཐོང་ཡོད་ཀྱི་རེད་ནས་ཞོལ་ག་ལ་ཟ་མེད་ཡ་ད། ཁྱོད་ཡིན་མ་མོ་ཟ་ཟ་ཁྱོད་ཞོལ་ཇ་མ་ཡ་ཧ་ལས་ཉེ་དེ་མིན། ད་གོ་ནག་ལ་མེད་ད། གོ་ནག་ལ་མེད། ཞོལ་ཇ་ཉེ་ན་ད། ཞོལ་ཇ་རྒྱག་པ་ད། ཡིན་ད་གོ་ནག་ལ་མེད་ད་ལ་དེ་ཟ་ཨ་ནི་གོ་ནག་ཨོ་ཀེ། ཡར་སོང་། སོང་། སྤྲོ་བྱ། དེ་སོ། ཞི་མོ་དེ་ཨ་ནི་རེད་ཨ་ནི་རེད། I like this. ཡང་མོག་མོག་སྐད་གྲགས་དེ་མོག་མོག་ར། མོག་མོག་དེ་སོ། ཡང་དེ། ཨོ་ད་དེ་ནང་དེ་ལ་ཟ་ཡིན་པ། ཨ་ནི་བེད་རྒྱག་སྟ་ཨ་མ་ད་ལྟ་ཡོ་བེད་གོ་རྒྱག་ད་ལྟ་མང་དྲགས་ལས་ཇོ་རྒྱག་མ་སྟ་མང་དྲགས། རོ་ཆེ་དྲན་མང་དྲགས་ཟེར་ཨ་ནི། ཞིམ་པོ་འདུག་གི་དངོས་གནས་ཞིམ་པོ་འདུག་མོག་མོག་ལེན་དེ་ཞིམ་ཤོས་རོ་བྱུང་ས་ན་པོ་དེ་ཡོ། དེ་ནི་རི་ཀོ་མེན་ཌི་བྱས་ན་ཀོ་མེན་ཊི་ན་གྲོས་བྱས་ནོ། ང་ད་ཞིམ་ཤོས་རོ་བྱུང་། ཨ་ནི་མོན་གྷོ་གི་ཊེ་ཕིག་ད་ད་ཀེམ་གསུམ་པ་གི་ཊེ་ཕིག་ཀེམ་གསུམ་པ་ཊེ་ཕིག་ཡོད་དོ་ད་ཝེ། ཀེམ་གསུམ་པ་སི་ཊི་ཆགས་རེད་འདི་བྱས་ནས། ཀེམ་གསུམ་པ་ཊེ་ཕིག་ཡོང་བར་འདུག་ལེ། མུན་ལའིཊ་སྐད་གྲགས་ཆེན་པོ་འདུག་མུན་ལའིཊ་ཕ་ཡི་ཐོག་ཏུ་མུན་ལའིཊ། ཡོད་སྐད་གྲགས་ཆེན་པོ་འདུག་མུན་ལའིཊ། རག་གི་འདུག་རེད་རེད། མུན་ལའིཊ་ཡོད་སྐད་གྲགས་ཆེན་པོ་འདུག་ད་ཁ་ཤོར་ད། ཨམ་ས་ཡིན་པས། ཤ་ལ། ས་ཆ་དེ་ཁྱེད་ཚོ་ཁ་ལག་ཟ་བ་འགྲོ་མ་རེད། ཨམ་ས་ཡིན་པས། ང་ཐུག་པ་ཐུག་པ་བྱུང་མ་རེད་ད་ཨམ་ས་ཡིན། ཁ་ལག་ཁྱོད་ནེ་བ་ར་ན། ཡ། མང་པོ་ཟ་ཡ་མ་ཡན་དེ་ཡ་ཡ་ཁོས་ནས་གྲོགས་རྒྱག་རྒྱག་འགྲོ་ཟ་ཡ་ང་ཅིག་ད། གྲོགས་ད་བེད་རྒྱག་སྐད་ཨམ་ཧ་ནི་སོང་། ད་ཟོ་ཟིག་ལ། ཨམ་དེ་ཚོ་གྲོགས་ཆུ་རེད་ལེ། ཨམ་དེ་ན་ཨམ། གོང་ཆུ། ཨམ་ལྷོ་ཕྱོགས་ཨམ། ད་ཅི་འགྲིག་ཡ་ཨོ་རེད། འདི་ཚོས། ཡ་འགྲིག་ད་ཁྱེད་རང་། ད་འདི་འགྲིག་ཡ་འགྲིག་ཡོད་ལེ། འགྲིག་ལེ་ང་ན་འདི་ཡག་འདུག་ཁྱེད་རང་འདི་མ་ད་ཚོ་ཁྲག་འགྲོ། ད་བ་དེ་འགྲོ་གི་འདི། ཟླ་བ་ད་ཁ་ཅིག་ཟླ་བ་ད་ཁ་ཅིག་ཆ་ཚང་ཡིན་ཟེར་ཟེར་ལེ། སྨྱོན་པ་སྨྱོན་པ། ད་འོ་ན་མི་གྲོགས་ན་ཟོས་ན་སྨན་ཁང་ན་ཡ། དེ་ན་སྨན་ཁང་ལོག་པ་རེད་ད། ནང་ནང་ལ་ཟོས་ཟོས། མ་རེད་ཁྱོད་ཡང་རེད་པས། ད་ད་ངོ་ད་ང་འགྲོ་མེད་ཁོ་རིན་ཆེན་འགྲོ་ད། ཚིག་ཙམ། སྐམ་ཞིག་ད། སྐམ་ཞིག་ཨང་། ཚེ་ས་སྐམ་གི་རེད་སྐྱུག་པ་སྐྱུག་འདི་ཆེ་ར། རིན་ཆེན་ཧ་གོ་ཧ་གོ་ཧ་གོ་ལ་རིན་ཆེན། རིན་ཆེན་ལ་ད་རིན་ཆེན་ལ་ད་རིན་ཆེན་གཅིག་ལ་ད་རིན་ཆེན་གཅིག་ལ་ད། ཀོ་ཕི་ལས་མི་འདུག་ཨ་ལས་ཁོ་མིག་མཐོང་གི་མེད་ད། འདི་ག་ཚོར་བཞག་བས། 3000། 3000། 3000་མ་ད། དེ་བས་ང་གཉིས་དེ་དེ་ཡང་མ་རྒྱུག་ཡིན་ས་མ་ར། 3300་ག་ཚོད། ཨེ་རྒྱུག་རྒྱུག་སྐྱེ་ཡང་མ། ཁྱོད་ནེ་བ་ཆ་ཁོ་འཇོག་ལངས་དེ། གད་མོ་ར་ཤོར་དེ་དེ། ཁ་ཏ་ཆོག་ཟེར་དེ་འདྲ་དེ་ཡ། དེ་འདྲ་རོ་ད་དེ་རིང་ཤི་རག་སོང་། དེ་འདྲ་རོ་སྒུག་དེ་ག་རོ་སྒུག་དེ་ག་རོ་ད་ཆ་ལེ་ག་ལ་ཁ་ཏ་ལེ་ག་དེ་ཤི། ཆ་ལེ་ག་མེད་ད། ཁ་ཅིག་བས། 10་བ་ལ། 10་བ་ནས་གཉིས་ཤོར། ཨོ་གཞན་པ་གས་ཟ་བ་རེད་ད་ཆུ་ཚོད་10་བ་ལ་གཉིས་ཤོར་ད་ཡ། 10་བ་རེད་ཆུ་ཚོད་12་པ་རེད། གཞན་པ་གས་ཟ་བ་རེད། དེ་ནི་ཕར་དུ་དེ། Alright guys, ང་ཚོ་ཌི་ནར་བཏང་ས། ག་རེ་ཟ་དེ་ཌི་ནར། འདི་ཌི་ནར་རེད་དེ། ཌི་ནར་རེད། ཚང་མ་ཟ་ར། ཚང་མ་ཁ་ལག་ག་རེ་ལ་ད། ཁ་ལག་དེ། ཁ་ལག་ག་རེ་ག་རེ་རེད། ཁ་ལག་བཟོ་མཁན་སུ་རེད། ངེ་ལ་ས་ཡུ་ཧ་ལ་ས། French fries, French fries. French fries ཟ་འདོད་ད། ཆོག་གི་འདུག་ཆོག་གི་འདུག་ཆོག་གི་འདུག་མེད། གོ་གོ་གོ། ཡོང་ཡོང་། ཚར་ཚར་ད། ཀེབ་ཅར་ཆར་ཚར་དེ་ནས་ཀེབ་ཅར་ཆར་ཚར་ད། ཁ་ལག་གྲོགས་ག་འདྲ་འདུག་གིན། ཁ་ལག་འདུག་ཙ་བ་ལག་པ་དེ་ལེ་བ། ཁྱེད་ལག་པ་དེ་ཡོ་དེ་ཡོ། ཞུ་བ་དེ་གང་ལ་ལག་པ་ལེ་ཆེ་མ་ད་དེ་དུམ་ཞིག་ལ། དེ་ལ་སང་འདུག་ཟེར་ལ། འདུག་ཟེར་ལ་ནི་ལེ། ཨོ། ཨ་ནི་ཕྲེན་ཆི་ཕ་རའི་སི་འདུག་ཉི་མ་ག་ཚོད་ཁ་ལག་རག་མ་སོང་། ཉི་མ་ག་ཚོད་ཁ་ལག་རག་མ་སོང་། ཉི་མ་ག་ཚོད་ཁ་ལག་ཟ། ཉི་མ་མ་ད། ཅིག་ལ་ཡ་ད། ཅིག་ལ་ཡ་ད། ཅིག་དང་ཕྱེད་ཀ་ཁ་ལག་རག་མ་སོང་། པི་ཛ་བ་རེ་ཞིམ་པོ་དེ། ཨོ་པི་ཛ་ལ་སི་ཊི་ཨེན་ཌི་ནས་ཞིམ་པོ་འདུག་ད། ཁྱེད་ཚོ་སྔོན་ལ་འགྲོ་ར་ཡ། ཁྱེད་ཚོ་མགྱོགས་པ་འགྲོ་ར་ཞིམ་པ་ར་ཡ་ཡིན་ར་མེད། རག་མ་སོང་ས་མེད། ས་མེད། ཨོ་ནས། ཨོ་ནས་ས་མེད། Alright guys, so འདི་ཁ་ལག་འགྲོ་དང་ར། ཚང་མ་ལ་ཁ་ལག་ཟ་ཆུ། ཨ་ནི། Bye bye. Bye bye. ཨོ་ས་ད་ཡིན་ནས་བེད་མིན་ཊོན་རྩེད་ལྡན་པ་བེད་ཐོ་ར། ཧུ་ན་ཨོར་ཐོན་ཞོ། གཟུགས་པོ་ཤི་མ་འགྲིག་རང་འགྲིག་ཁེས། ད་གནམ་གཤིས་ད་ད་དེ་བེད་ཐོ་ར་མོན་སུན་འགོ་ཚུགས་ས་ད་ཨིན་ཌི་ཡན་མོན་སུན་ཡ། Great Indian Monsoon འགོ་ཚུགས་ས་དུ་ཡ། ད་by the way ང་གིས་དྲི་བ་ཁ་ཤས་ཤིག་ལན་རྒྱག་བསམ་སོང་། ཨ་ནི་དྲི་བ་ག་རེ་ལན་རྒྱག་བསམ་སོང་ན་དྲི་བ་ལབ་ན་ད་དོགས་པ་ལབ་ན་ཡི་ག་ལ་བར་ད། ལན་མ་རྒྱག་ནའི་དྲི་བ་བར་ད་ཡ་ང་རང་འདོད་བར་ད་ཡིན་ནའི། རྒྱག་བསམ་ག་རེ་ལབ་བསམ་ས་ཟེར། མི་ཁ་ཤས་ཡ་ཏིས་གོ་ནོར་ཐེབས་ཡིན་ས་རེད་ད། མི་ཁ་ཤས་གོ་ནོར་ཐེབས་ཡིན་ས་རེད་ཡ། ཞལ་འདེབས་ཁ་སང་ལཱསི་ཊི་བི་ཌི་ཡོ་དེ་རེད་ད། ཨོ་ཀེ་ལཱསི་ཊི་བི་ཌི་ཡོ་དེ་ནང་ཞལ་འདེབས་སྤྲད་དགོས་ཡོད་མེད་ལབ་ཞོར་ར་འོན་ཏེ་ཏིས་ཤིག་གོ་ནོར་ཐེབས་ཡིན་ས་རེད་ཡ། ད་ཞལ་འདེབས་སྤྲད་འགྲོ་དང་ག་རེ་བྱས་ན་སོ་སོ་རྔན་པ་སྤྲད་ཡོད་ན་རེད། གིཕ་སྤྲད་ཡོད་ན་རེད། ག་རེ་སྤྲད་ཡོད་ན་ཡ་ག་སྤྲད་ན་འགྲིག་གོ་རེད་ད། སོ་སོ་ད་མི་སྤྱང་པོ་ཡིན་ར་ར། མི་སྤྱང་པོ་ཡིན་ར་ཚང་མ་ག་སུ་སྤྲད་འགྲིག་གོ་རེད་ད། ད་སྤྱིར་བཏང་ནས་འབོད་སྐུལ་ཞུ་གོ་རེད་ད། འབོད་སྐུལ་ཞུ་གོ་རེད་ད། སུ་ལ་མ་སྤྲད་ལབ་པ་རེད། སྨྱོན་ནས་ཡོད་མཁན་དེ་ཚོ་ལ་གོ་ཚུལ་ཟེར། སྨྱོན་ནས་ཡོད་མཁན་འདུག་ཡ། ད་འདོད་སེམས་པ་སྐྱོ་མདོག་འགྲོ་བྱེད་ཨ་ནི་ཅིག་མེད་དོན་དུ་ཨ་བི་ཌི་ཡོ་གང་ཚ་སེམས་པ་སྐྱོ་མདོག་ཟེར་ཅེ་བྱིའུ་གནང་འགྲོ་ཟེར་མཐོང་ད། གནང་འགྲོ་མདོག་འགྲོ་བྱེད་ཨ་ནི་སེམས་པ་སྐྱོ་མདོག་འགྲོ་བྱེད་བི་ཌི་ཡོ་ནང་ལོགས་ཅིག་ཡ། སེམས་པ་སྐྱོ་མདོག་ད་ཆག་རྒྱག་དགོས་ཤེས། སེམས་པ་སྐྱོ་མདོག་འགྲོ་བྱེད་ཨ་ནི་བྱེད་ད་འོང་འདི་ཚོ་ལ་མ་སྤྲད་ལབ་ཁོ་ད། གཞན་པ་ད་ཁྱོད་རང་ཚོ་གི་སོ་སོ་གནང་འགྲོ་ཡོད་རེད། སོ་སོ་གི་དངུལ་རེད། སོ་སོ་གི་པེ་ཤ་རེད། ཁ་ཤས་ཤིག་ད་སོ་སོ་འདོད་དེ་ང་བསླབ་བྱ་གི་ཁ་ཤས་ཤིག་འདུག་ཡ། སོ་སོ་གི་དངུལ་རེད། ང་རང་འདོད་པ་རེད། དེ་ཚོ་ད་དེ་ཚོའི་ཁ་ཤས་རོགས་གི་ཀ་མེ་ར་བྲིས་མང་པོ་ཞིག་ད་མ་གཞི་ནས་པེ་ཤ་ངའི་པེ་ཤ་རེད། ང་ཁ་ཤས་དེ་ཚོའི་ཏྲི་བོར་མ་རག་ཡ། དེ་ཚོ་ཡ་རག་བསྡད་མ་ཤི་ཡ། སྤྲད་གི་དེ་བོར་ཡོད་མ་རེད་ད། གོ་ཚིག་དེ་ངས་ཧ་གོ་ར། ཁ་ནས་ར་ཡ་ད་དེ་ཚོ་ཁ་ནས་ལ་ར་དེ་དེ་ཚོ་ཡ། ལ་རྐྱང་ར་ཤེས་རྐྱང་ར་རྐྱང་ར། ཡ་དངོས་སུ་ཞལ་འདེབས་སྤྲད་ད་སྤྲད་ད་ད་ཡ་ཡོད་མ་རེད་ད། འོ་འདི་རང་རེད་གའི་སི། ཁྱོད་རང་ཚོ་མི་འདི་སུ་ལ་ཞལ་འདེབས་ག་སྤྲད་ན་ད་འགྲིག་གོ་རེད་ད། སུ་བདེ་བ་རེད་ད། ཡིན་ནའི། སྨྱོན་ནས་ཡོད་མཁན་ཚོ། མེད་མཁན་ཚོ་ལ་སྤྲད་ལ་ད་མེད་ན། སྤྲད་མཁན་ཞུ་འགྲོ་ན་ཡང་མེད་མཁན་ཚོ་ལ། འདི་གང་ལ་སྤྲད་ཡོད་མཁན་ལ་སྤྲད་ན་ད་ཁྱོད་རང་ཚོ་བདེ་བ་རེད་ད། སོ་སོ་སྤྱང་པོ་ཉན་ར། ར་གཅིག་ལ་གཅིག་སྤྱང་མི་སྤྱང་ང་དོ། དེང་སང་དོ། དེང་སང་གར་ཉི་མ་ནི་ར་ད་མི་སྤྱང་ང་གཅིག་ལ་གཅིག་སྤྱང་ཡོད་ཤ་ར། སུ་ལ་སོ་སོ་གི་སུ་ལ་སོ་སོ་ད་པེ་ཤ་འབུལ་ཡོད་ཀྱི་ར། སྤྲད་ར་ད། ཧ་ར་རེད། ཨོ་ཀེ། པེ་ཤ་འབུལ་ཡོད་ན་སྤྲད་འགྲིག་གོ་ར་ད་སུ་ལ་ར། རེད་མ་རེད་གི་འདུག་ར། ཡེ་སི་ད། Yes, yes. ངས་ལ་སི་བི་ཌིའོ་མཐོང་ཟེར་གི། ངས་ལ་སི་བི་ཌིའོ་བལྟས་པས། དེ་ནང་ལ་ངས་ག་ལ་ཤི། པེ་ཤ་ག་རེ་མ་ཤི་ལ་ཤི། ལྟ་མེད་དོན་ཆུང་ལྟ་གི། ཁོ་ཁྱོད་ལྟ་རྒྱུ་ར། ཡིན་དུས་ལྟ་ཡིན་པ། ངས་ལ་སི་བི་ཌིའོ་ནང་ག་ལ་ཤི་ལ་ད། ངས་ལ་སི་བི་ཌིའོ་ནང་ག་ལ་ཤི། པེ་ཤ་བར་བད་མ་ཤི་ལ། བར་བད་མ་ཤི་ལ་ཤི་པེ་ཤ། གཞན་པ་ག་ལ་ཤི། ཨ་ལེ། ཁྱོད་ཨ་གི། ང་ལྟ་གི་ཡིན་ད། ང་དེ་རིང་ང་ལྟ་ན་སེང་ལེན་གྱི་འདུག་ལོ། ཨོ། ཨོ་ཁེ། ཨོ་ཁེ། པེ་ཤ་ལ་ཝེ་ལུ་ཡག་པོ་ཤ་ལ། པེ་ཤ་ཨོ་དེ། ལའིཕ་ལེ་སན་སྤྲད་འདུག་ད་དེ་རིང་། ཨོ་ད་རང་རེད་ད་གའི་སི། པེ་ཤ་མི་འདི། མེད་མཁན་ལ་སྤྲད་ལ་རེད་ད། མེད་མཁན་ལ་གོ་ཚུལ་ཟེར། ཡོད་མཁན་ལ་སྤྲད་ན་སོ་སོ་བདེ་བ་རེད་ད་ཁ་ཆེ་ཆེ་རེད། ཆ་རྒྱབ་དེ་རྒྱབ་ལ། ཡོད་མང་དྲགས་ཡིན་ཟེར་གང་ལ་ཆ་ཡ་ཆ་ས། གའི་སི་མ་གཞི་ད་ཆ་རྒྱབ་ས་ཡ་དེ་ལ་རྟོགས་པ་ཅིག་ཏུ་ཆ་རྒྱབ་ས་ད་ཏག་ཏག་བ་ར་ནི་ཡོད་གེ་སི། མ་གཞི་ད་གང་ད་ག་ལ་ཡ་ཧོ་གེ། པེ་ཤ་མེད་མཁན་ལ་སྤྲད་ལེ་ཡ། སོ་སོ་ད་པེ་ཤ་ཡོད་མཁན་པེ་ཤ་ཡོད་ཡག་པོ་ནི་སུ་ལ་སྤྲད་རེད་ད། ད་ར་ཨོ་ཁེ། ད་ར་དེ་ལྷག་ཁྱད་མ་རེད། སྡུག་ག་ད་ཡག་ཨ་ནི་ཁྱད་མ་རེད་ད། ཧའོ་ས། ཁ་ཆེ་ངས་ཁ་ལ་བ་རེད། པེ་ཤ་ཡོད་མཁན་ཅིག་གིས་གལ་སྲིད་མི་འདི་གོ་ནས་ཨ་འདོད་གོ་གོ་ལབ་ན། ཨ་ནི། ལེན་མཁན་ཅིག་ལེན་འདིར་ད། ཁྱོད་རང་སྡོད་བ་རེད་ཡ། ད་རང་རེད་ད། ཁྱོད་རང་སྡོད་བ་རེད། སུ་ལ་སྤྲད་མ་སྤྲད་ཡ། ཁྱོད་རང་སྡོད་བ་རེད། Okay, that's it guys. སྐྱིད་བྱུང་ས། ཏིག་སེ། ལེ་ར་སེ་ད། སྡོད་ཨང་ས། ད་རང་རེད། Okay. ད་རང་རེད། Okay. ད་སེ་ད་ཁྱོད་རང་ཀོ་མེན་ཊི་ན་ག་བྲིས་ན་བྲིས་ད་ལོ། ཁྱོད་རང་ག་བྲིས་ན་བྲིས། ཁྱོད་རང་སྡོད་བ་རེད། ང་རང་དེ་ཐོན་ས་ར། ང་རང་གི་ང་རང་སྤྱི་ཚོགས་དྲ་རྒྱ་ན་ཐོན་ས་ར། རེད་མ། ང་རང་ཐོན་ས་ན་ནང་འགྲོ་མཁན་མ་འགྲོ་མཁན་ཚང་མ་ཡོང་གི་རེད། རེད་མ། ཨ་ནི་ད་རང་ཁྱོད་ཚོ་ག་ལ་ནས་འགྲོ་གོ། ང་ལ་ཕོ་ཡ་ང་ལ་ཇུས་གཏོགས་མཁན་མ་ཁྱོད་ངའི་ལའིཕ་ག་རེ་ཇུས་གཏོགས་བྱེད་ནས་འགྲོ་གོ། ག་ལ་ང་ཐོན་ས་ང་རང་སྟོན་གོ་ར་དེ་ང་རང་བསྡད་ཡོད་ལ་ནི། ཁྱོད་རང་ཚོ་ག་ལ་ནས་འགྲོ་གོ་ར་ད་ཁྱོད་རང་ཚོ་བསྡད་བ་ར། Okay. So ཀོ་མེན་ཊི་ན་ག་བྲིས་ན་བྲིས། Okay. ཁྱོད་རང་ཚོ་བསྡད་བ་ར། ང་ལ་ངའི་ཁྱོད་ཚོས་ང་ངའི་ལའིཕ་ལ་ཇུས་གཏོགས་བྱེད་མ་ལབ། Okay. ད་ར་ར་གའི་སི། Okay. གོ་ཚུལ་ས། བྱས་ལ་ཅིག་ལབ་ཙམ་སོང་། ཨེག་ཊིང་ཡག་པོ་འདུག་ཡ། ཨེག་ཊིང་ཡག་པོ་དེང་སང་ད། ཡུ་ཊུབ་པར་མང་ཆེ་ཨེག་ཊིང་ཡག་པོ་ད། ཨོ་མ་གཞི་ཨེག་ཊིང་དེ། པ་ཀ་རེད་ཨེག་ཊིང་། ཨེག་ཊིང་ཨེག་ཊིང་། བོ་ལི་ཝུཌ་ཀིལ་བྱེད་དེ་ད། བོ་ལི་ཝུཌ། ཨེག་ཊིང་དེ་གི། ཨེག་ཊིང་ཡག་པོ་འདུག་ད་གའི་སི་དེང་སང་འོ་དེ་གཅིག་པོ་ལབ་སོང་། ཨོ་ཁེ། ཨེག་ཊིང་ཡག་པོ་འདུག་ཨ་ནི་རྣམ་འགྱུར་ཡིན་ད་ཚང་མ་ཡག་པོ་འདུག་ཨ་ས། ཚ་བོ་འདུག་འདུག་ཡར་འོ་དེ་ར་རེད། ད་སྐད་འདྲི་འགྲོ་ད་ཆའོ་གེ་དེ་འགྲོ་ས་མི་འདུག་ཨོ་ཁེ། དགོན་པ་རྣམས་འགྲོ་ས་མི་འདུག་ནང་ལོགས་འགྲོ་ས་མི་འདུག་དེ་དེ་དེ་ད། ཨོ་ཁེ། ད་རང་གའི་སི་ད་ང་རུམ་རང་ག་སླེབས་ས་ཡིན་པ་ཆའོ། Oh my god. ང་ཆའོ་རྒྱ་རྒྱ་ངས་ད་དུང་ཕྱི་ལོགས་རྒྱ་དེ་ཤོ་ཆེ་རྒྱ་ཆེ་རྒྱ་ད་མོན་སུན་སླེབས་ས་འདུག་ཡ། དེ་བཞིན་ད་ལས་ཀ་འགྲོ་དུས་ལས་ཀ་འགྲོ་དུས་ཡང་བི་ཌིའོ་བཟོ་ཡ་འདྲ་ཁེ་ཡོད་མ་རེད། ད་སུ་ད་བི་ཌིའོ་ག་དུས་བཟོས་ནས་འགྲིག་གོ་རེད། ད་ནས་ད་ང་ལས་ཀ་བྱེད་དུས་ཡང་བི་ཌིའོ་བཟོ་ཡ་འདྲ་ཞེ་དྲག་གི་ཁ་ལོ་ལས་ཀ་བྱེད་དུས་ལས་ཀ་བྱེད་དགོས་རེད། ད་བི་ཌིའོ་བཟོ་མ་རེད། ཨ་ནི་ཧོན་དེ་རང་རེད་ཤག་ཨ་ནི་ཁྱོད་ཚོ་བི་ཌིའོ་འདི་བར་དུ་གལ་སྲིད་ལྟ་ཚར་བ་ཡིན་ན་ཚང་མ་གིས་ལའིཀ་བྱེད་རོགས་གྱིས། ཚང་མ་thank you so much ཡ། ཨ་ནི་ལའིཀ་བྱེད་རོགས་གྱིས། རྒྱབ་སྐྱོར་བྱེད་མཁན་ཚང་མ་མི་འདུག་thank you so much. Okay. ད་ག་རང་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱེད་ར། ཨ་ནི་see you guys in the next video. Okay, till then, take care and then chill out, man. Just there. ངས་ཌའི་ལོག་མེད་ཅིག་གོ་དེར་ད་just there, chill out. Okay, this chill out. ནོ་མ་འགྲོ་ངས་འདི་ཅིག་ལབ་བསམ་སོང་ཡ། ད་ད་ལོ་ཡ་དེ་པ་ཧ་རི་གོཌ་ལ་དྭགས་ལ་ཚོགས་ཡར་ད་ཡ་ཕེ་སི་ཊི་ཝལ་འདི། ཨ་ནི་ཡ་ལ་དྭགས་ཊི་ཀེ་ཊི་འདི་ཅིག་ལྟོ་བ་སར་ད་ཧ་གོ་ས་ད་ག་ལེ་ལ་དྭགས་ཊི་ཀེ་ཊི་འདི་ཚོ་གོང་ག་ཚོད་རེད། དེ་ཡག་པོ་ཡོད་ན་ཀོ་མེན་ཊི་ན་བྲིས་ཤག་ལོ། ལ་དྭགས་ཊི་ཀེ་ཊི་འདི་ཚོ་ཨོ་ཁེ་ལ་དྭགས་ལྟ་མཁན་ཡོད་ན། Anyways ད་ག་རང་ཡིན། ཨ་ནི་བི་ཌིའོ་འདི་གནང་བ་དང་ལའིཀ་བྱེད་རོགས་གྱིས། ཨ་ནི་yeah, see you guys in the next video, guys. Take care. Peace out.